སྤྲུལ་སྐུ་དང་རྒྱུ་གཉིས་པོ་འགྲིག་པས། མང་རྒྱུ་གཉིས་པོ་འགྲིག་པས། ཨ་ཏིན་སོང་བ་གི་ཨན་ཅན་ན་ཐུན་ནམ་ནི། སོང་བ་ཡོན་ཏན་ཅན། རྟོགས་པ་དང་ལྡན་པའི་སྐྱེས་བུ་བ་ཅན་ཟུར་ཀ་ཐ་ན་བ་ཚོ་ཨོབ་ཐུ་རུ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 ་སྤྲུལ་སྐུ་གི་ལ་ལ་གོ་གམ་ཡོང་ནི་ལོམ་བུ་ནི་ཤ་ར་ང་སྐྱེས་བུ་ནི། རོ་ཀ་ནང་ག་ཆོས་ལ་མན་ཅ། རོ་ཀ་ནང་ག་ཧང་རང་མན་ཅ། འོ་ནི་མ་འགྲིག་པ་ཨ་ནི་ཆུ་ལེ་ན་ཡི་ལེགས་པ་ཨ་ནི་ཁྱེད་མི་ཁྱེད་ལ་ཨ་ཡི་འབྲུག་རྒྱལ་ཁབ་པ་སོང་བ་བཟོས་ཅ་ན་ཨ་ནི། འོ་ནི་རོ་རྟོགས་པ་ཆེ་བ་བྱིན་རླབས་ཆེ་བ་ག་བླ་མ་ཧེ་བུ་ནི་ཕིས་ཀ་ཐན་དན་མིང་ཨི་བི་ག་བཏང་ནི་གོ་ནི་འགྲིག་པ་ནི་མིང་བཏགས་པ་གི་བ་ལ་འོ་ནི་ཧེ་བུ་ནི་ཡོན་ཏན་མ་ཟད་ནི་བུ་འགྲིག་པ་ལ་སྤྲུལ་སྐུ་བཏགས་པ་དེ་ནི་སྤྲུལ་སྐུ་བཏགས་པ་གམ་ནི་སྤྲུལ་སྐུ་བུ་ཚ་སོས་ནི་ཡོན་ཏན་ཚ་སོས། བ་བུ་གི་ལ་ཨ་ནི་ཞུ་ལེ་ནུས་ཤུ་ལི་བུ་ཚ་སོས། བ་རོང་ཟིང་ཟིང་གི་ཧ་ལས་ནི་བ་རོང་བ་རོང་གི་ནོག་པུ་ལེ་གི་ནི་མ་ཐོག་ཅི་དོན་ན་མན་ཅ་མེ་བ་ག་ནུ་མ་ནི་ལ། དེ་འོ་ནི་བུ་སུ་སྤྲུལ་སྐུ་བུ་གི་ལ་ཡོན་ཏན་བུ་ཚ་སོས། འཇམ་ག་ཐ་ག་ཤེས་དང་མ་ཐ་སྤྲུལ་སྐུ་ང་བང་གུ་མ་ཐ་ཆ་མཉམ་དང་ཡོན་ཏན་མཐར་ཕྱིན་མ་ལོག་སྟེ་ག་འོང་སློབ་དཔོན་རེ་བ་ཅི་འོ་ནི་ལྟ་བུ་ཡོན་ཏན་མིན་ན་ཞིག་གི་སྤྲུལ་སྐུ་གི་ལ།